ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ཐམ་པ་ལོ་ཟླ་བ་2པའི་ཚེས་17གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཏོག་དབྱིབས་ནད་དུག་གི་གནས་ཚུལ་གསར་ཤོས་དེ་ལ་ད་ལྟ་ནད་དུག་དེའི་རྐྱེན་གྱིས་ཚེ་ལས་འདས་པའི་ནད་པ་མི་1700ལྷག་ཡོད་པ་དང་། ཡང་ཨ་རི་ནས་ནད་དུག་དེའི་ཆེད་དུ་བཟོས་པའི་སྨན་གསར་བ་ཐེངས་དང་པོར་ཚོད་ལྟ་བྱས་ཏེ་ནད་པ་དྲག་སྐྱེད་བྱུང་ཡོད་པ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་འདུག། ཨ་རིའི་ཝ་ཤིང་ཏོན་མངའ་སྡེའི་ནང་དུ་ཡོད་པའི་སྨན་ཁང་འདིའི་ནང་དུ་ཝུ་ཧན་གྱི་ཏོག་དབྱིབས་ནད་དུག་འགོས་ཡོད་པའི་ནད་པ་ར་བིན་ཨེ་ཌི་སན་ལ་སྨན་པ་ཇོར་ཇི་ཌེ་ཟི་ཡིས་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་ཡོད་པ་དང་། མོ་ནི་སྨན་གསར་བ་དེ་ཚོད་ལྟ་བྱས་ཏེ་དྲག་སྐྱེད་བྱུང་བའི་ནད་པ་ཐེངས་དང་པོ་དེ་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་བཤད་པ་ཡིན་ན་མི་11000ཙམ་ལ་ད་ལྟ་དྲག་སྐྱེད་བྱུང་ནས་ལུས་པོ་སླར་གསོ་བྱེད་ཐུབ་ཡོད་པའི་གནས་ཚུལ་སྤེལ་འདུག། ཡང་གཟའ་ཟླ་བར་ཧུའུ་པེ་ཞིང་ཆེན་དུ་མི་100ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་ཡང་འགྲེལ་བརྗོད་བྱས་འདུག། 现有确诊病例。 ནད་དུག་དེའི་རྐྱེན་གྱིས་ཚེ་ལས་འདས་པའི་གྲངས་ཚད་དེ་ནི་རྒྱ་ནག་གཞུང་གིས་གཞུང་འབྲེལ་གྱིས་བཤད་པ་ཡིན་པས། རང་དབང་ལྡན་པའི་ཞིབ་འཇུག་ཚོགས་པ་སུས་ཀྱང་བདེན་པ་ཡིན་མིན་ངེས་གཏན་བྱེད་ཐུབ་མེད་པ་རེད། ཧོང་ཀོང་དུ་ཡོད་པའི་ལྷོ་རྒྱ་ནག་ཤོག་པའི་ཚགས་པར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། འཛམ་གླིང་དུ་ཁྱོན་བསྡོམས་ནད་དུག་འགོས་ཡོད་པའི་ནད་པ་71438ཡོད་པ་དང་། རྐྱེན་ལམ་དུ་ཕྱིན་པའི་མི་1775ཡོད་པ་དང་། དྲག་སྐྱེད་བྱུང་ཡོད་པའི་མི་100615ཡོད་པ་བཤད་འདུག། བོད་ནང་དུ་ཏོག་དབྱིབས་ནད་དུག་དེའི་རྐྱེན་གྱིས་ཛ་དྲག་ཆེ་ཤོས་ཀྱི་ས་ཆ་དེ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཡིན་པ་དང་། དེ་རིང་ཁུལ་དེའི་འཕྲོད་བསྟེན་ལྷན་ཚོགས་ཀྱིས་གནས་ཚུལ་སྤེལ་བར་གཞིགས་ན། ཁ་སང་ཏོག་དབྱིབས་ནད་དུག་འགོས་ཡོད་པའི་ནད་པ་གསར་བ་མི་བདུན་བྱུང་འདུག། འཕྲོད་བསྟེན་ལྷན་ཚོགས་ཀྱི་དྲ་ཚིགས་དེའི་སྟེང་དུ་ནད་པ་དེ་དག་གི་རུས་མིང་དང་ལོ་སོགས་གསལ་བོར་འཁོད་ཡོད་པ་རེད། དཀར་མཛེས་ཁུལ་གྱི་ས་ཁོངས་སུ་ཁྱོན་བསྡོམས་རྟ་བོ་ནས་ཡིན་པའི་ནད་པ་མི་52དང་། དར་རྩེ་མདོ་ལ་མི་གཉིས་དང་། གསེར་རྟ་ལ་མི་གཉིས། འདབ་པ་རྫོང་ལ་མི་གཅིག་བཅས་ཁྱོན་བསྡོམས་མི་57ཡོད་པ་རེད། དེའི་ནང་དུ་མི་47རྟ་བོ་རང་དུ་གནས་སྡོད་བྱེད་མཁན་ཡིན་པས། རྟ་བོ་རྫོང་ལ་ནད་པ་ཁ་གྲངས་མང་ཤོས་དེ་ཆགས་ཡོད་པ་རེད། ཏོག་དབྱིབས་ན་ཚ་ཡིན་མིན་ངོ་ཐག་མ་ཆོད་པའི་དོགས་པ་ཡོད་པའི་མི་373ཟུར་དུ་བཀག་སྐྱིལ་བྱས་ནས་བཞག་ཡོད་པ་གཞུང་འབྲེལ་འཕྲོད་བསྟེན་ལྷན་ཚོགས་ཀྱི་དྲ་ཚིགས་དེའི་སྟེང་དུ་འཁོད་འདུག། གཟའ་པ་སངས་ཉིན་གོང་ས་མཆོག་གིས་རྟ་བོའི་ཡུལ་དགོན་སྤྱི་ནས་གསུང་བརྟག་ཞུས་པར་བཀའ་ལན་སྩལ་ཡོད་པ་རེད། གོང་ས་མཆོག་གིས་རྟ་བོའི་དགོན་སྤྱི་ལ་སྩལ་བའི་གསུང་འཕྲིན་དུ་འཁོད་པ་ལྟར་ན། དམིགས་བསལ་ངན་རྟོག་ཆེ་བ་མ་ཤར། འོན་ཀྱང་སྤྱི་མཐུན་ལས་དབང་དང་འབྲེལ་བའི་ཡུལ་སྤྱི་ནས་འཕྲོད་བསྟེན་གཟབ་ནན་བྱེད་དགོས་ཞེས་གསུངས་ཡོད་པ་རེད། ཡང་གོང་ས་མཆོག་གིས་སྒྲོལ་མ་དང་མ་ཎི་གང་འགྲོ་སོགས་སྟོན་པའི་གསུང་གི་སྙིང་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་ལ་ཐོས་བསམ་སྒོམ་པ་ཐུབ་ན། ཚོགས་གསོག་དང་ལས་སྒྲུབ་སྦྱོར་བར་དེ་བས་གནད་ཆེ་བ་མེད་ཅེས་རྟ་བོ་ལ་གསུང་འཕྲིན་སྩལ་འདུག། ཡང་ནད་དུག་དེའི་རྐྱེན་གྱིས་ཝུ་ཧན་གྱི་རྒྱ་མོ་ཞིག་གིས་ཨུ་ཐུག་ཐབས་ཟད་ཀྱིས་ངུ་ཞོར་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གཏམ་བཤད་བྱས་ཏེ་བརྙན་ཐུང་བཀྲམ་འདུག། རྒྱ་མོ་འདི་ཡིས་བཤད་པ་ཡིན་ན། ནད་དུག་ཁྱབ་ཡོད་པའི་གནས་ཚུལ་རྣམས་རྒྱ་ནག་གཞུང་གིས་བཤད་པའི་གསར་འགྱུར་ཆ་ཚང་རྫུན་མ་ཡིན་པ་དང་། རྒྱ་ནག་གཞུང་ལ་ཡིད་ཆེས་མེད་ཅེས་བཤད་པར་མ་ཟད། ཧོང་ཀོང་དང་བོད་ཀྱི་རང་བཙན་ལ་རྒྱབ་སྐྱོར་ཡོད་པ་སོགས་བརྙན་དུ་བླངས་ནས་དྲ་ཐོག་ཏུ་བཀྲམ་ཡོད་པ་རེད། 新闻全部都是假的，全部。西藏、香港独立都支持，摆脱共产党的邪恶。 ཡང་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་རྐྱེན་གྱིས་རྒྱ་ནག་གི་ལོ་རེར་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཕྱིར་འགྱངས་བྱ་འཆར་ཡོད་པའི་གནས་ཚུལ་ཐོན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡོ་རོབ་ཀྱི་ཨོ་སི་ཁྲི་རི་ཡར་ཕེབས་ཏེ། བོད་མི་རྣམས་ལ་གཏམ་བཤད་གནང་བ་དང་། གྲོང་ཁྱེར་སྤྱི་ཁྱབ་ཨལ་ཧྥར་ཌི་རེ་ཌལ་ལ་འཚམས་འདྲི་ཞུ་བར་ཕེབས་འདུག། སྲིད་སྐྱོང་གནམ་ཐང་དུ་འབྱོར་སྐབས་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་དང་། བོད་སྐྱོབ་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁ་ཐེ་རིན་མི་ལར་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་རྣམ་རྒྱལ་གཙོ་བོར་བྱས་པའི་བོད་མི་རྣམས་ཀྱིས་ཕེབས་བསུ་བྱས་འདུག། སྲིད་སྐྱོང་གི་ལས་ཡུན་རིང་ལ་5་དང་50འི་འཆར་སྣང་སོགས་ལས་གཞི་མང་དག་ཅིག་ལག་ལེན་བསྟར་ཡོད་པར་བརྟེན། ཨོ་སི་ཁྲི་རི་ཡར་གནས་སྡོད་ཡོད་པའི་བོད་མི་རྣམས་ཀྱིས་སྲིད་སྐྱོང་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་འདུག། དེ་རིང་གནས་ཚུལ་ཐོན་པ་ལྟར་ན། ཐ་ལི་བན་དང་ཨ་མི་རི་ཀ་གཉིས་ཀྱིས་ཞི་བའི་གྲོས་ཆོད་ལ་མིང་རྟགས་བཀོད་དེ། ལོ་18ཀྱི་རིང་ལ་བྱུང་བའི་དམག་འཁྲུག་མཇུག་སྒྲིལ་འཆར་ཡོད་པ་རེད། གྲོས་ཆོད་དེའི་ནང་དུ་ནང་དོན་གཙོ་བོ་ནི་དྲག་སྤྱོད་མཚམས་འཇོག་བྱ་རྒྱུ་ཡིན་ཞིང་། ཡང་མིང་རྟགས་འགོད་རྒྱུ་ཡིན་པའི་གྲོས་ཆོད་དེའི་ནང་དུ་ཨ་ཧྥུ་ག་ནི་སི་ཐན་གྱི་གཞུང་གིས་ཐ་ལི་བན་གྱི་བཙོན་མ་5000ལྷག་གློད་གྲོལ་གཏོང་རྒྱུ་ཡིན་པ་དང་། ཐ་ལི་བན་གྱི་ཕྱོགས་ནས་ཀྱང་བཙོན་མ་1000ལྷག་བཙོན་གྲོལ་བྱེད་པའི་ནང་དོན་སོགས་གྲོས་ཆོད་དེའི་ནང་དུ་འཁོད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། དེ་རིང་གཟིགས་པར་ཐུགས་རྗེ་ཆེ།